Hey, good morning. ད་དེ་སྦག་སྦག་ཚ་བོ་ཞིག་ཡིན་པ། དེ་ག་ཞིག་ཡིན་ན། སྦག་སྦག་ཚ་བོ་མ་ཚ་ན། ད་དེ་རེད། ཨ་ནི་ཐུག་ས། ད་དེ་མ་ཐག་དང་པོ་ང་ཚོ་ཨར་སི་སང་གི་ཁ་འགྲོ་དགོས་བསམ་སོང་། ད་ཡང་སྦག་སྦག་སྐྱུར་མོ་མ་བཏང་བ་ཡང་ཏིས་ཐུག་པ་བྱེད་མི་འདུག་ཤེས་ཀྱི་འདུག་ཨོ་ཁེ། ད་ད་ལྟ། མ་ཁ་ཐུག་ལེན་པ་བེ་སི་ན་འགྲམ་དེ་ལ་ཏིས་ཅིག་ངལ་གསོ་རྒྱག་དགོས་བསམ་སོང་། ད་ངས་ག་ཅིག་སྦག་སྦག་ག་ཅིག་ད་ལྟ་བེ་ཊི་རི་བྱོས་རོ། འདི་ད་བེ་ཊི་ཤི་བ་དང་གཅིག་པ་གཅིག་རྐྱང་རེད་ཤག་སེལ་ཕི་སི་ཊར་ཊར་ད་འབྲེལ་བ་ཁོ་རང་མི་འདུག་རོ། ཀིག་ཞུ་ཡོད་རེད། སྟབས་ལེགས་པ་གཅིག་ལ་འདི་ཚོ་སྦག་སྦག་དྲན་འདི་ལ་ཀིག་ཡོད་རོ་བ། ཀིག་མེད་ན་ད་ཉན་ཡ་རེད་དོ་དེ་ནི། ད་དེ་ད་སྦག་སྦག་དེ་ཟུར་ལ་བཀག་ཡིན་པ། ད་དེ་ལྷོད་ལྷོད་བྱས་ནས་ངལ་གསོ་ཞིག་བརྒྱབ། ཡག་ཤོས་ལིག་རོ། དེ་ནི་སྦག་སྦག་ཞིག་བཀྲུས་དགོས་བསམ་ཞིག་ཡག་པོ་ཞིག་གཙང་མ་གཙང་རྐྱང་ནི་རེད་ར། ཟླ་བ་བཞི་མ་བཏང་རོ། ངས་པིང་ཀེ་ཕུ་བཏང་ཡ་བཏང་རེད་ད། ཡིན་ནའི་ཞེ་དྲག་བཏང་གི་མ་རེད་ཡ་ཁོ། ལགས་སོ། ད་ད་ལྟ་མར་འགྲོ། ཨར་སི་སའིན་གྱི་རའིཊ་དེ་ལྟ་འོ། ད་དཔེ་ཀོ་ག་ལ་ཨར་བྲིས་ཚར་དུས་ཞུ་ཞུ་བྱས་མི་འདུག་ལྟ་འོ། རའིཊ་དེ་ལྟ་འོ་རོ། ཨ་ནི་མ་ར་ན། ད་སང་ཉིན་གནངས་ཉིན་ལོ་གསར་སླེབས་རོ་རོ། ཡང་ལོ་གསར་གྱི་ཅ་ལག་ཉོ་དགོས་ད་ཅིག་ལས་ཀ་ཙག་གི་ཙིག་གི་མང་པོ་སྤེལ་ཡོད་རེད་ཡ། ཨ་ནི་ཁ་ཅིག་དེ་ལྟ་འོ། ད་དེ་རིང་ཉི་མ་དེ་ཉི་མ་དང་པོ་བིར་ལ་རེད། གནམ་གཤིས་འདི་ག་རེད་ད། ད་སྤྲིན་པ་འཐིབས་འདི་གྱོད་འགྲོ་ཅི་ད། ཡ་ཡུལ་གྲང་མོ་འདུག་རོ། ད་ལྟ་ཞོགས་པ་ཆུ་ཚོད་11་ཟིན་རོ་འདུག་རོ། གནམ་གཤིས་ཡ་ཡུལ་གྲང་མོ་འདུག Let's go. ཁེ་ད་དེ་རི་གང་ད་ད་གང་གང་འདྲ་འདུག་ཕུལ་འཛུམ་རེད་ད་དེ། ད་རི་ཚང་མ་གངས་རྒྱབ་བསྡད་ཡོད་རེད་ད་དེ་ད། ད་ད་ང་དམག་མི་སྐྱེལ་འདྲེན་སླེབས་བསྡད་ཡོད། ད་དམག་མི་སྐྱེལ་འདྲེན་ལ་ཅ་ལག་ཉོ་བ་སླེབས་བསྡད་ཡོད། ད་ཨར་སི་ལས་ཀ་དེ་ནས་འགྲུབ་མ་སོང་ང་། ད་དེ་ཅ་ལག་འགྲོ་ཉོས་ར། ཨ་ནི་ཡང་ནང་ལ་འགྲོ་དགོས་བསམ་སོང་། ཨོ་ཁེ། ད་ཁ་སང་ད་ལྟ་ཚོང་རྒྱག་ས་ནས་འདུག་ཕྱིན་ནས་ནང་གི་ཆེད་དུ་ཅ་ལག་ཁ་ཤས་ཅིག་མངགས་ཡིན་པ། འོ་འདི་ད་དེ་རིང་སླེབས་སོང་ར། སྒམ་ཤོག་གཅིག་མཉམ་དུ་སླེབས་སོང་ད། ད་འདི་མ་སྟོན་རོགས། ཚང་མ་ལ་སྟོན་རོགས། འདི་ནང་ལོགས་ག་རེ་ག་རེ་ཡོད་མེད་རོ། ཨ་ནི་ཨའིས་ཀྱི་ཆེད་དུ་ཡོད་ད། ཨའིས། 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 ཁོ་ཆེད་དུ་ཉན་པ་ཞིག་ཉོས་ཡོད་ད་ངས། ཨོ་ཁེ། ད་དེ་རིང་ད་ཅི་ཕ་ལ་ཨར་སི་འདི་ཞི་བ་འགྲོ་ཡིན་པ་རག་མ་སོང་ཨ། ད་མ་ལེགས་པ་བྱས་ལས་ཀ་ཏག་ཏག་འགྲུབ་མ་སོང་། ཨ་ནི་ད་ལྟ་དམག་མི་སྐྱེལ་འདྲེན་ནས་ཅ་ལག་ཉོས། ཚུར་ལེན་པ་མཉམ་དུ་ཁ་སང་ད་ལྟ་ང་འདིར་བིར་ལ་མ་སླེབས་སྔོན་ནས་ད་ལྟ་ཚོང་རྒྱག་ས་ཁོ་རང་ནས་ཅ་ལག་ཁ་ཤས་ཤིག་མངགས་ཡིན་པ་ནང་གི་ཆེད་དུ། འདི་ཅ་ལག་འདི་སླེབས་སོང་། ཨེ་མ་ཛོན་ནས་མངགས་ཡིན་པ། ཁ་ཕྱེ་དགོས་ར། ཚང་མ་སྐུ་མདུན་དུ། ནང་དང་འབྲེལ་བ་ཡོད་པའི་ཅ་ལག་འདི་རེད། ད་ལ་མི་སིས། ངས་ཨའིས་ལ་ཡི་གཅིག་ཉོས་ཡིན་པ། ཨའིས་ལ་རྔན་པ་ཉོས། རྔན་པ། ཨའིས་ལ་རྔན་པ་ཉོས་ཡིན་པ། ངས་སྟོན་པ་ལ་ག་རེ་ཡིན། This one, camera འདི། Okay. དང་པོ་དེ་ལ་ཤུ་གུ་བེད་སྤྱོད་གནང་མཁན་ཁ་ཤས་ཤིག་འདུག་འདི་པ་ཡོད། Okay, ཨའིས་ལ་ངེད་ཀྱི་Real Nutrition Meat Up Biscuit ཅིག་ཉོས་ཡིན་པ། ཊི་རིཊ། ཁོ་ལ་ཊི་རིཊ་ཡོད། ཡ། ཁོ་ལ་ངེད་ཀྱིས་ཊི་རིཊ་སྤྲད་ཀྱི་རེད། ཁ་ཚ་མང་པོ་ལབ་ཡིན་ད། ད་དྲན་པ་བརྗེད་ཡོད་མེད་ཧ་མ་སོང་ད། འདི་ཁ་ཕྱེ་ར་ཁོ་ལ་ཊེ་སི་ཊི་བྱེད་བཅུག་ཡིན་ད། འདི་བྱས། ཨ་ནི་བཞི་པ་གཅིག་ག་རེ་འདུག་གཅིག་འདི་རེད་ཤག་རོ། ད་འདི་ནང་ལ་ག་རེ་འདུག་ལྟ་དགོས་ར། ངས་ཁ་ཚ་ཨའི་ཊེམ་བཞི་ལྔ་ཅིག་མངགས་ཡིན། ད་འདི་ནང་ལོགས་ལ་ག་རེ་སླེབས་ཡོད་མེད་ཧ་གོ་གོ་མ་རེད་ད། Let's check. ག་རེ་རེད་འདུག་ཨོ། འདི་ཡིན། ངས་ཨུལ་ཊ་ཁོ་བྱས་ཡོད་ཟེར། ཨོ་ཁེ། ང་ཚོ་གི་པེ་ཀེ་ཇི་ཡག་པོ་ཞིག་བྱས་ཤག་དེ་ནས་ངེད་ཀྱི་ནང་ལ་སི་ཀབ་སེཊ་ཅིག་མངགས་ཡིན་པ། Golden Queens། ང་ཚོ་གི་ཀར་དེ་འདྲ་འདྲ་ཞིག་སྤྲད་ཤག་ར། ཇ་བཏུང་ས་ཀབ་ཡ། སྙིང་རྗེ་མོ་དེ་འདྲ། ཀ་ཡོད་ག་ཅིག་ལྟ། འདུག་ཀ་ཡོད། ནང་ལོགས་ལ་རི་མོ་སྙིང་རྗེ་མོ་འདུག་དེ་ཟུར་དེ་ལ་རི་མོ་ཞིག་འདུག་དེ་ངས་སྙིང་རྗེ་མོ་འདུག་མཐོང་སོང་། དེ་ངས་མངགས་བཞིན་པ། དེ་ནང་ལ་ཀ་ཡོད་སེཊ་ཡོད་རེད། སེཊ་ལ་ནི་སེཊ་དྲུག་པིས་དྲུག་ཡོད་ནང་ལོགས་ལ་ར། འདི་བྱས། ད་ནེག་སི་ཅ་ལག་ཆེ་ཤོས་དེ་རྗེས་ནས་ཡོད་ད། ལཱ་སི་དེ། Nutri Pro Bullet Juice Mixer། འདི་ད་ལྟ་ང་ཚོའི་གི་ད་ང་ཏིས་ཅིག་ད་ལྟ་ཇུས་བཏུང་ཡས་དང་དེ་འདྲའི་སྒང་ལ་གོམས་གཤིས་ཆགས་དགོས་བསམ་སོང་ཨ། ཅིག་ཧེལ་ཐི་ཌའེཊ་སྒང་ལ་རོ། ཨ་ནི་འདི་ཉོས་པ་ཡིན་རོ། མཚམས་མཚམས་ཅིག་གི་ཀོལ་ཌི་རིང་སི་དང་དེ་འདྲའི་མ་བཏུང་བ་བྱས་རོ། ཨ་ནི་ཅིག་བཏུང་སྙིང་བྲོ་བ་ན་ཇུས་བཟོས་བྱས་ནས་སོ་སོ་ཤིང་ཏོག་ཉོས་བཟོས་བྱས་ནས་ནི་བཏུང་ཡས་ཆེད་དུ་ངས་འདི་ཉོས་ཡིན་རོ། འདི་གོམས་གཤིས་ཆགས་ཡས་ཆེད་དུ་རོ། ཨ་ནི། Let's see། ཨ་ནི་ཅིག་ག་བ་ལ་ཡིན། བེད་སྤྱོད་བཏང་ཆོག་ཆོག་ཅིག་ཡོད། འདི་ད་ལྟ་ཁོ་རང་ཚོ་གི་ཝ་རན་ཊི་རེ་ཇི་སི་ཊེ་ཤན་རེད་ཤག Thank you། འདི་རུ་ཅི་ཤག་ར། འདི་ག་བ་ནས་སླེབས་ཡོད་མེད་ཧ་གོ་མ་སོང་ཡང་། ཌི་ཊེལ་སི་ཡང་འགྲེལ་བཤད་རྒྱག་མེད་ད། འདི་ནང་ལོགས་ལ་སྐབས་གཅིག་དེ་འདྲའི་རོ་ཞིག་འདུག་གཉིས་ཡོད་ས། གཅིག་དེ་འདྲའི་རོ་ཞིག་འདུག་ར། འདི་ཆུང་བ་འདི་ཆེ། ང་དྲག་ཤོས་འདི་ཚང་མ་མཉམ་དུ་བཞག་ཡ་ད། པེ་ཀིང་ཁ་རང་ཚོ་ཕྱི་རུ་ལ། ཨ་ནི། ཁྱེད་འཇུ་གོ་འུ་ཚོ་ད་གི། འདི་ཀི་ལོ་2་2་དང་ཕྱེད་ཀ་བཟོས་ཚར་ད་ནི། འདི་ཆེ། ཨ་ནི་འདི་ནང་ལོགས་ལ། གཞན་པ་ཀབ་གོ་ནས་ཞིག་འདུག་ཇུས་སྨུ་དི་གཏོང་ས། བས་ད་ག་རང་རེད་ཤག་འདི་ད་ལ། འདི་ཁོ་རང་ཚོ་གི་འདི་ཇུས་བཏུང་ས་ཡོད་ཁྱེར་ནས་འགྲོ། ཨེག་སི་ཊ་ཅིག་འདུག་ད་ཁོ་ཚོ་གི། འདི་ཡག་པོ་འདུག་འདི་གྱོང་མི་འདུག་འདི་ནང་ལོགས་ལ་མཚམས་མཚམས་ཡང་ཅིག་འགོག་འགྲོ་འགྲོ་དུས་སྐབས་སུ་ནས་ཡང་ཇུས་བཟོས། ཇུས་བཟོས་ར། ཨ་ནི་འདི་ནང་ལོགས་ལ་ཁྱེར་འགྲོ་ར། ལེ། ད། ད་ཁ་ཡག་པོ་འཐེན་མ་སོང་ད། འདི་གཅིག་འདུག་ར། འདི་ནང་ལོགས་ལ་མིག་སེར་གཉིས་ཐམ་པ་འདུག་གཅིག་ཆུང་ང་དེ་ཆེ། གཅིག་འདི་དེ་ཆེ་རེད་ཤག་ར། འདི་དེ་ཆེ་རེད་ཤག་འདི་ནང་ལོགས་ལ་ཤིང་ཏོག་དེ་ཚོ་བླུགས་ར། ཨ་ནི་བཏང་ཡ་རེད་ལེ། ཟུང་ལ་འགྲོ་ར། འདི་འདི་རེད། ཨ་ནི་འདི་གི་ནང་ལོགས་ལ་ཤིང་ཏོག་ཡིན་ས་རེད། ལོག་འགྲོ་བྱས་ཡིན་ད། འདི་ག་འདྲ་བེད་སྤྱོད་ག་འདྲ་བཏང་གི་འདུག་རྗེས་ནས་བལྟ་ཡ་ཡིན་ད། Hi there, for 6 month extend warranty རེད་ཤག་དེ་ལ་རོ། On off རེད་ཤག་རོ། གཞན་པ་གལ་པོ་ཞིག་མི་འདུག་དེ་ནང་ལོགས་ལ། ཆེ་རུ་བཏང་ཡ་དང་ཆུང་བཏང་ཡ་དེ་འདྲ་གལ་ཡོད་ས་མ་རེད། ཁ་ཐོག་on off བྱས། Let's check it. ཅེག་བྱེད་རོགས། ཨོ། ཡིན་པ་འདུག་སྟེ། Well done. དཔེ་ཡག་པོ་འདུག་ཁེ་ད། ཨོ་མོ་བོགས་ཆེན་པོ་ཅིག་སླེབས་སོང་ར། རེད། བོགས་ཆེན་པོ་ཅིག་སླེབས་སོང་། རྣམ་པ་ཚོ་དྲང་པོ་བྱས་ནས་ཡོད། བི་ཌིའོ་སི་ཀིབ་མ་བྱས་ནས་ར། འདི་ནང་ལོགས་ལ་ག་རེ་ཡོད་འགྲོ་ཁྱེད་རང་སེམས་པ་ནང་ལོགས་ལ། ངེད་ཀྱིས་སྐར་མ་1་2་3་ལ་ནི་སྐར་མ་ད་མ་རེད། སེ་ཀེན་ཁ་ཤས་ཅིག་བཞག་གི་ཡིན་ར། ཁྱོད་རང་གི་འདི་ནང་ལོགས་ལ་ག་རེ་ཡོད་པ་དེ། ད་སེམས་པ་ནང་ལ་ག་རེ་ཡིན་ནའི་དྲན་སྲིད་པ་ར། དུག་ལོག་ཡོད་སྲིད་པ་རེད། ནང་ཆས་ཡོད་སྲིད་པ་རེད། གློག་གི་ཅ་ལག་ཡོད་སྲིད་པ་རེད། ད་ངེད་ཀྱིས་100%ནས་100སྤྲད་འོ། ཁྱོད་འདི་ནང་ལོགས་ག་རེ་ཡོད་རྒྱུ་དེ་ཁྱོད་ཀྱི་སེམས་ནང་ལ་དྲན་ཡོད་མ་རེད་ར། ར། དྲང་པོ་བཤད་ཡ་རེད་ད། བླ་མ་དཀོན་མཆོག་དང་དྲང་པོ་བཤད་ཡ་རེད་ད། ངས་དུས་ཚོད་སྤྲད་འོ་ར། སེ་ཀེན་10སྤྲད་འོ། རྣམ་པ་ཚོ་སེམས་པ་ནང་ལ་དྲན་དང་ག་རེ་ཡོད་པ་ཅིག་ཡོད་ར། བི་ཌིའོ་སི་ཀིབ་མ་བྱས། བི་ཌིའོ་ཕོར་ཝར་ཌ་མ་བྱས་ལོ། ཡིན་ད། གཅིག་འགྲིག་ས། ད་འགྲིག་ས། ཁྱེད་རང་དྲན་པ་སེམས་པ་ནང་ལ་ག་རེ་ཡོད་རྒྱུ་དེ་དྲན་ཚར་ད་ར། ངས་100%ནས་100སྐད། 100%ནས་100ལབ་དུས་ཁྱོད་འདི་ནང་ལོགས་ག་རེ་ཡོད་རྒྱུ་དེ་ཁྱོད་ལབ་ཐུབ་མ་ར། ད་ཚང་མ་སྒོ་ཕྱེ་འོ་ར། ཨོ་ཁེ། This go. ཡ་འདི་ཆེན་པོ་འདུག་ད་དྲན་ན་དྲན་ཡོད་མ་རེད་ད། ད་འདི། ཨོ་ཁེ། ཚང་མ་རེ་ཌི་རོ། སྒོ་ཕྱེ་གི་ཡིན་ད། ཚང་མ་གཅིག་གཉིས། ཨ་མ་ད་དུང་གཅིག་འཛུལ་ད། ཁོང་དེ་རྣམ་པ་ཚོ་ག་རེ་ཡོད་འགྲོ། གེས་ལ་ད་ག་རེ་ཡོད་འགྲོ་འདུག་ངས་བརྒྱ་ཆ་100་འགྲོ་ཁྱེད་ཚོ་ཡང་ནོར་ཡོད་ཤག་འདི་ནང་ལོགས་ལ་ད་ངས་ཀྱི་སྡེར་ཁ་ལྔ་ཡིན་རོ། ཨ་ནི་ང་རང་ཚོ་བིར་ནང་ལོགས་ལ་ད་ལ་བཟོ་གི་འདུག་རོ། སྡེར་ཁ་གོང་གོང་ཨམ་15་ཡིན་རོ། བཟོས་ཏེ་ཏིས་ཆ་ཚང་པོ་འདུག་དེ་ང་ཚོ་དེ་ལ་ལྔ་ཡོད་རེད། གོང་ཨམ་15་ཡིན། གོང་འདི་སྡེར་ཁ་སེ་བརྒྱད་བྱས་པ་དེ་རེད། ཨ་ནི་འདི་གི་ནང་སྒང་ལ་ད་ལྟ་འདི་སྒང་ལ་བཞག་ཡ་བརྗོད་པ་འདི་ཆ་ཚང་བརྗོད་རེད། ཨོ་ཁེ། ལགས་སོ། ཨ་ད་རང་རེད་ཤག་ངས་རྣམ་པ་ཚོ་ལགས་སོ། བརྒྱ་ཆ་100་འགྲོ། ཁྱོད་རང་ཚོ་སེམས་པ་ནང་ལོགས་བྲིས་རྒྱུ་བྱོས་ར། འདི་ནོར་ཡོད་ར། ནོར་ཡོད་པ་ར། འགྲིག་ཡོད་ན་ཝལ་ཀ་མེན་ཞིག་བྲིས་ད། ངས་ཟེར་ར། ད་འདི་བཞག་བྱས། ཨ་ད་འདི་ཅ་ལག་དང་ཚང་མ་སེཊ་བྱེད་ར། ལེཊ་སི། ཨ་ནི་ག་ཅི་འོ་དོ་ལྟ་བ་ར། སེཊ། འདི་ཡ། ནོ། སེཊ། ད་ཁྱོད་རང་འདི་བྲོ་བ་ལྟ་ཡ་ད་དེ་རིང་། འདི་ཉོས་དོ་ངེད་ཀྱི། སེཊ། སེཊ། ཁ་ཆེ་ལོ། མང་པོ་སྤྲད་ཡོད་མ་ད། པེ་ཌི་གི་རི་དྲི་མ་གང་འདུག་པེ་ཌི་གི་རི་དྲི་མ་བྱུང་འོ་ནི་བྱུང་། ད་གོ་ད། ནོ། ཊེསི་ཡ་ཊེསི། ཊེསི། ནོ། ཟ་མ་གོ་ད། ཟ། གུཌ། ཊེསི། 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 ནོ་ནོ། ཊེསི་བྱེད། མ་དེ། སལ་དེ། སལ་དེ། ཧའི་ཕའི། ཧའི་ཕའི། ལག་པ་ཞིམ་པོ་དེ། ལག་པ་ཞིམ་པོ་དེ། ཊེསི། ནོ། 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 ས། རྒྱལ་ཁ་ཞིམ་ད་ཅི་སྟེ། ད་ཡ་ཆོ་མེར་ད། ཝན། ཊུ། ཇམ། ཡ། ཡ། ཝན་ཆོ་མ། ཝན་ཊུ། སེཊ། སེཊ། མ་དེ། མ་དེ། དེ་དེ། ནོ། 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 ནོ་ལ་མ་ཟེར། ནོ་ལ་མ་ཟེར།